ཉེ་ཆར་ཐའེ་ཝན་གྱི་ནང་ལ་འཚམས་འདྲིར་འབྱོར་བའི་རྒྱ་ནག་གི་མཐོ་རིམ་སྐུ་ཚབ་མི་སྣ་དེས་ཐའེ་ཝན་མི་མང་གི་ངོ་རྒོལ་གྱི་རྙོག་ཟིང་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་བྱུང་བའི་རྗེས་སུ་རྒྱ་ནག་ལ་ཕྱིར་ལོག་བྱས་ཡོད་པ་རེད། རྒྱ་ནག་གི་མཐོ་རིམ་གཞུང་འབྲེལ་སྐུ་ཚབ་ཚོགས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་ཉི་མ་ལྔའི་འཚམས་འདྲི་ཞིག་མཇུག་སྒྲིལ་བྱས་ནས། ཕྱོགས་གཉིས་ཀའི་མི་མང་གི་བདེ་དོན་ལ་ཕན་པའི་གྲོས་མཐུན་ཁག་ལ་མིང་རྟགས་བཀོད་ཡོད་ལུགས་བརྗོད་ཡོད་ཀྱང་། ཐའེ་ཝན་གྱི་རང་བཙན་དོན་གཉེར་བའི་མི་མང་གིས་ངོ་རྒོལ་སྐད་འབོད་ཀྱི་འུར་སྒྲ་ཆེན་པོ་ཞིག་ལ་ཡང་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད། རྒྱ་ནག་དང་ཐའེ་ཝན་ཕྱོགས་གཉིས་སུ་ཁ་བྲལ་ཕྱིན་ནས་མི་ལོ་བཅུ་ཕྲག་ལྔ་ལྷག་ཙམ་སོང་བའི་རྗེས་སུ། ཐའེ་ཝན་གྱི་ནང་འཚམས་འདྲི་བྱེད་མཁན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་མཐོ་ཤོས་ཁྲེན་ཡུས་ལིན་གྱིས་ཐའེ་ཝན་གྱི་ནང་ལ་འཚམས་འདྲི་བྱེད་ཐུབ་པ་འདི་ནི། ཐའེ་ཝན་གྱི་ནང་ལ་འདི་ལོ་སྲིད་གཞུང་ལ་འཕོ་འགྱུར་བྱུང་བའི་གནས་སྟངས་འདིའི་འོག་བྱུང་བ་ཞིག་ཡིན་ཀྱང་། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་མ་ཡིང་ཅུ་ཡིས་ཐའེ་ཝན་གྱི་བདེ་འཇགས་དང་རྒྱལ་སྤྱིའི་གནས་བབ་ཀྱི་ཐོག་ལ་རྒྱ་ནག་པེ་ཅིན་སྲིད་གཞུང་དང་ཐའེ་ཝན་གྱི་དབར་ལ་མི་མཐུན་པའི་འགལ་ཟླ་ཡོད་མུས་ཡིན་ཅེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཁྲེན་ཡུས་ལིན་གྱི་འཚམས་འདྲི་འདིའི་དུས་རིང་ལ་ཐའེ་ཝན་གྱི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་དང་། མི་མང་དེ་དག་གིས་རྒྱ་ནག་སྐམ་ས་དང་ཉེ་འབྲེལ་འཛུགས་རྒྱུ་དེ་ལ་ངོ་རྒོལ་དང་། ཐའེ་ཝན་གྱི་རང་བཙན་རྩོད་ལེན་བྱེད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་མཐོ་རིམ་སྐུ་ཚབ་ཁྲེན་ཡུས་ལིན་གྱིས་ད་རེས་ཁོང་གིས་ཐའེ་ཝན་གྱི་ནང་ལ་འཚམས་འདྲི་འདི་ནི་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་དང་དུས་མཉམ་དུ། ཕྱོགས་གཉིས་ཀྱི་དབར་ལ་མཛའ་འབྲེལ་བཟང་པོ་ཞིག་འཛུགས་རྒྱུར་ད་ལྟ་ལམ་ཐག་རིང་པོ་ཞིག་འགྲོ་རྒྱུར་བསྡད་ཡོད་པ་ངོས་ལེན་བྱེད་བཞིན་དུ། དཀའ་ངལ་དེ་ལ་གདོང་ལེན་བྱེད་རྒྱུར་ཕྱོགས་གཉིས་ཀས་འགན་འཁུར་མཉམ་ལེན་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད།